བརྟུལ་ཞུགས་བླངས་བྱས་ནས་ཡང་མཐུ་ཡི་བརྟུལ་ཞུགས་འོ། ཡང་རེ་བ་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཚུལ་དེ་མཐུ་ཡི་བརྟུལ་ཞུགས་ཕྱིན་དེ་བླངས་བྱས་ནས་དེ་ནི་ཡང་དག་ཤེས་རྟོགས་བརྩོན་ནས་དེ་ནི་ཡང་དག་པའི་ཤེས་པའི་དོན་ད་སྟོང་པ་ཉིད་རྟོགས་པ་དེ་དེ་ནི་བརྩོན་པ་བྱེད་ཀྱི་རེད་ཞེས་གསུངས་པ་ལྟར་ཡིན་པས་གསུངས། སྙིང་རྗེ་གསུམ་ཀ་སྔོན་དུ་སྐྱེས་པ་ཡོད་དེ་གསུངས་འདུག་བ། ད་དེའི་མཚམས་འདི་རུ་ད་ཆུང་ཡ་རུ། གསུམ་ཀ་སྔོན་དུ་སོང་བ་རེད་པས་ཟེར་ན་འདི་ལ་གཉིས་དེ་གསུངས་སོང་འདི་དང་ཨེ་འདོ་འོག་ཏུ་རུ། ལ་ཡིན་ཟེར་ན་ཞེས་གསུངས་པ་ལྟར་ཡིན་པས་སྙིང་རྗེ་གསུམ་ཀ་སྔོན་དུ་སྐྱེས་པ་ཡོད་དེ་གསུངས་པ་ཉིན་མོ་འདི་ལ་ཚིག་ཧོབ་སྟེ་བལྟས་ན། ང་ཚོས་ཧོབ་བལྟས་ན་འགལ་འདུ་སོགས་འདྲ་ཆགས་ཡོང་འདུག་བ། ག་རེ་ཆགས་འདུག་ཟེར་ན། རྟག་རུ་ཡ་རུ། རེད་བ་ལས་དང་པོའི་སྔོན་དུ་གསུམ་ཀ་འགྲོ་གི་རེད་པས་ཟེར་ལབ་པ་རེད། འདི་ལ་གཉིས་གསུངས་པ་རེད་བ། ཨ་ནི་གཉིས་གསུངས་པ་ལ་དབང་རྣོན་དང་དབང་རྟུལ་ཡི་ཁྱད་པར་ཕྱེ་ནས། དབང་རྟུལ་འགྲོ་གི་མ་རེད་གསུངས་པའི་བཟོ་འདྲ་ཆགས་སོང་བ་རྟག་རུ་གཉིས་གསུངས་ཡོད། འོག་རུ་ག་ཡོང་ན། རེད་བ་ཞེས་གསུངས་པ་ལྟར་ཡིན་པས་སྙིང་རྗེ་གསུམ་ཀ་སྔོན་དུ་སྐྱེས་པ་ཡོད་དེ་གསུངས་འདུག་སྔོན་དུ་དེ་ཁོ་ན་ཉིད་ཀྱི་ལྟ་བ་རྙེད་ཀྱང་། སྤྱོད་པ་ལ་སློབ་པའི་དུས་སུ་ཡང་། དེ་ཁོ་ན་ཉིད་ཀྱི་དོན་གཏན་ལ་ཕབ་ནས་དེ་ལ་སློབ་པ་ལ་འགལ་བ་མེད་པ་ཙམ་དུ་མ་ཟད་ཚུལ་དེ་ངེས་པར་དུ་བྱ་དགོས་པ་ཡིན་ནོ་གསུངས་འདུག་དེ་རེད་ད། གཞུང་གཏུགས་ས་དེ། རྗེ་རིན་པོ་ཆེའི་གཞུང་ལ་ག་རེ་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་རྒྱལ་སྲས་སྤྱོད་པ་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཚུལ་དེ་འོག་ནས་ཡོད་པའི་རྒྱུ་མཚན་གྱིས་གོང་དུ་ལྟ་བ་རྟོགས་པ་དེ་མེད་པར་སྒྲུབ་ཆོག་གི་མ་རེད་གསུངས་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་ཡང་ངེས་པར་དུ་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཚུལ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རང་རེ་ངེས་པར་དུ་སློབ་དགོས་རེད། དེ་ཡིན་གཅིག་མིན་གཅིག་ཏུ་དབང་པོ་རྣོན་པོ་ལ་སྔ་རོལ་དུ་སྙིང་རྗེ་ཡི་སྔ་རོལ་དུ་སྟོང་ཉིད་རྟོགས་ན་ཡང་། ཐུབ་པའི་བརྟུལ་ཞུགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཚུལ་བཤད་པ་དེ་ལ་འགལ་བ་ཡོད་པ་མ་དེ་ངེས་པར་དུ་དེ་དགོས་ཀྱི་རེད་གསུངས་འདུག་བ། དེ་ཁོ་ན་ཉིད་ཀྱི་དོན་གཏན་ལ་ཕབ་ནས་དེ་ལ་སློབ་པ་ལ་འགལ་བ་མེད་པ་ཙམ་དུ་མ་ཟད་འགལ་བ་ཡོད་པ་མ་རེད། འགལ་བ་མེད་པ་ཙམ་དུ་མ་ཟད་ཚུལ་དེ་ངེས་པར་དུ་བྱ་དགོས་པ་ཡིན་ནོ་གསུངས་འདུག་བ། དེ་བྱང་ཆུབ་སེམས་དཔའི་རྒྱལ་སྲས་ཀྱི་སྤྱོད་པ་རེད། དེའི་རྒྱུ་མཚན་གྱིས། ཕྱིན་དྲུག་གི་སྤྱོད་པ་ལ་སློབ་ཚུལ་འོག་ནས་བཤད་པའི་རྒྱུ་མཚན་གྱིས་སྟོང་ཉིད་རྟོགས་པ་ཁྱོད་ལ་སྙིང་རྗེ་ཆེན་པོ་སྔ་རོལ་དུ་མེད་ཟེར་གྱི་འདུག་དེ་རྒྱུད་ལ་དེ་འདྲའི་གཞུང་འགོ་གཙོ་བ་འགའ་ཕྱི་ནས་འགྲོ་དགོས་ཏེ་རྒྱུད་ལ་དེ་འདྲའི་གཙོ་ལ་ཁོ་རང་རྟོགས་པ་སྔོན་དུ་འགྲོ་དགོས་གསུང་གི་ཡོད་རེད་བ། ཁོ་ད་དེ་རྗེ་རིན་པོ་ཆེའི་གཞུང་དུ་ཚོ་ཡིན་ད་གཅིག་པ་ལ་བབ་པ་རེད་བ། ད་ཡིན་ད་འདི་རུ་གསུང་ང་ལ། སྙིང་རྗེ་གསུམ་ཀ་སྔོན་དུ་འགྲོ་ལས་དང་པོ་བའི་སྔོན་དུ་འགྲོ་དགོས་ལ་འགྲོ་དགོས་གསུངས་སོང་། དགོས་པ་ཡིན་ད་ལས་དང་པོ་བ་དེ་ལ་དབང་པོ་རྣོ་རྟུལ་གཉིས་ཀ་ཡོད་རེད་བ། དབང་པོ་རྣོ་རྟུལ་གཉིས་ཀ་ཡོད་པ་ཡིན་ད་དབང་པོ་རྣོ་རྟུལ་གཉིས་ཀ་ཡི་རེད་བ་སྔོན་དུ་འགྲོ་དགོས་པ་དེ་རེད་ད་རེད་བ། དུས་ཡུན་ད་དབང་པོ་རྣོ་རྟུལ་གཉིས་ཀ་ལ་གསུངས་པ་དེ་རང་འགྲེལ་དགོངས་པ་རེད་བ། དེ་ནི་རྟགས་ཡོད་པ་འདི་དྲི་བ་ལ། དེ་ལས་དང་པོ་སྔོན་དུ་འགྲོ་བ་དེ་ལ་སྙིང་རྗེ་གསུམ་ཀ་ཡོད་རེད་དམ་ཟེར་ན་འདི་ལ་གཉིས་དེ་གསུངས་པ་རེད་བ། འོ་བྱས་ཙང་དེ་འགལ་བ་མེད་པ་དེ་ངའི་བསམ་པ་ལ་ག་རེ་ཟེར་ན་སྤྱིར་གང་ཟག་དབང་པོ་རྣོ་རྟུལ་གཉིས་ཀའི་དབང་དུ་བྱས་ནས་རེད་བ་གསུམ་ཀ་སྔོན་དུ་འགྲོ་བ་དེ་བཤད། གསུམ་ཀ་སྔོན་དུ་འགྲོ་བའི་སྒང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་སྔོན་དུ་འགྲོ་དགོས་ཤོད་པ་རེད་བ། དབང་པོ་རྣོ་རྟུལ་གཉིས་ཀ་ལ་བཤད་པ་ཡིན་ཙང་། རེད་དེ་ཡིན་ད་རྟག་ཏུ་ནི་འདི་ལ་གཉིས་དེ་ཡི་གསུང་ཡིན་ད་ག་ལ་ག་རེ་ཟེར་ན་སྤྱིར་ཡིན་ད་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཚུལ་ལ་དབང་རྣོན་གྱི་སློབ་ཚུལ་ཇི་ལྟར་དབང་རྣོན་གྱི་སློབ་ཚུལ་དབང་རྟུལ་སློབ་ཚུལ་རིམ་པ་གཉིས་ཡོད་རེད་ཟེར། དེའི་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཚུལ་དབང་རྣོན་གྱི་སློབ་ཚུལ་དེ་ལ་སྟོང་ཉིད་དང་པོར་རྟོགས་ནས་དེའི་འོག་ཏུ་སྙིང་རྗེ་སྐྱེས་དེའི་འོག་ཏུ་བྱང་ཆུབ་ཏུ་སེམས་བསྐྱེད་ཨ་ནི་ཕྱིན་དྲུག་གི་སྤྱོད་པ་ལ་བསླབ་སྟེ་ངེས་པར་དུ་ཡང་ག་བྱང་ཆུབ་སེམས་དཔའ་ཡིན་ན་ཡང་སྔར་སྟོང་ཉིད་རྟོགས་ན་ཡང་ངེས་པར་དུ་སློབ་དགོས་པ་དེ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རེད་གསུངས་ཏེ་འོག་མ་དེའི་ཚིག་ཏུ་གྲུབ་པ་རེད་བ། ད་དབང་པོ་རྟུལ་པོ་ལ་ཇི་ལྟར་ཡང་རེ་བ་སྤྱི་ཡི་སྟེང་ནས་སློབ་ཚུལ་ཡིན་ད་ག་ཡི་རིམ་པ་བྱས་ན་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཚུལ་དེ། དང་པོ་སྙིང་རྗེ་ཆེན་པོ་སྐྱེས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཨ་ནི་ཐུབ་པའི་བརྟུལ་ཞུགས་ཕྱིན་དྲུག་གི་སྤྱོད་པ་ལ་འོག་ཏུ་སློབ་ཚུལ་གྱི་རིམ་པ་དེ་སྤྱོད་པ་སྤྱི་སློབ་ཀྱི་དབང་དུ་བྱས་སོང་ན་ད་གཉིས་ཕྱེ་ནས་བཤད་ཀྱི་རེད། ཡིན་ན་ཡིན་ད་ག་ལས་དང་པོ་སྔོན་དུ་འགྲོ་ཟེར་གྱི་དེ་ག་ཟེར་ན་དབང་པོ་རྣོ་རྟུལ་གཉིས་ཀའི་དབང་དུ་བྱས་ནས་བཤད་པ་རེད། ཁོ་སྤྱོད་པ་སྤྱི་སློབ་ཀྱི་སྟེང་གི་གནས་ཚུལ་ཞིག་མ་རེད། ཁོ་དབང་པོ་རྣོ་རྟུལ་གཉིས་ཀ་ལ་རྟུལ་པོ་ལ་ཡང་། སྟོང་ཉིད་རྟོགས་པ་དེ་བྱང་ཆུབ་མཆོག་ཏུ་སེམས་ནི་མ་སྐྱེས་པའི་སྔོན་སྟོང་ཉིད་རྟོགས་པ་དེ་ཕལ་ཆེ་བ་ལ་ཁྱབ་པ་དེ་ཡིན་ད་དབུ་མ་རྒྱན་ཡང་གཞུང་གཞན་གྱི་སྟེང་སྒྲུབ་ཡོད་རེད་བ། བྱས་ཙང་དེའི་སྟེང་སྒྲུབ་ཨ་ནི་འགལ་བ་མེད་པ་དང་ཐུགས་སུ་མེད་འདྲ་བསམ་ཤེས། རྟགས་ཁོ་རུ་གཉིས་ཡོད་གཉིས་གསུངས་འོག་རུ་གསུམ་ཀ་སྔོན་དུ་འགྲོ་གི་རེད་གསུངས་པ་ཡང་ཏོག་ཙམ་གོ་མ་ཐག་རེད་ཏོག་ཙམ་ཡོང་གི་རེད་འདུག་བ། དེ་རྗེ་རིན་པོ་ཆེ་གསུང་ལ། འགལ་བ་ཁྱོན་ར་ཡོད་མ་རེད། ང་རང་ཚོ་དགོངས་པ་ལེན་སྟངས་ཐད་རྒྱག་པ་ཡི་ཤི་སྟངས་གོ་ཧི་ཡོ་གཏིང་གོ་ཟབ་པོ་ཡོད་ཡིན་ད་ཏིག་ཏིག་མ་བྱུང་ན་ཅིག་ཡོད་རེད་མ་གཏོགས་ཧ་ཡོ་ལ་སྐྱོན་ཡོང་ཡི་ཁྱོན་ཡོད་མ་རེད། ཡང་མི་པ་པི་རེ་འགའ་ཚིག་སྐྱོན་རེ་ཤོར་ནས་སྐྱོན་ཡོང་ན་མ་གཏོགས་གཞན་མེད་ཡོང་ཡི་ཡོད་མ་རེད་བ། འོ་ཐུག་གསུངས་འདུག་དེ་བྱས་ཙང་ཡིན་འདི་དེ་ལ་བསམ་བློ་གཏོང་ས་གཙོ་བོ་དེ་གཏོང་ནས་འགྲོ་དགོས་འདུག་རེད་བ། དེ་ཁོ་ན་ཉིད་དོན་གཏན་ལ་ཕབ་ནས་སོང་། དེ་ལ་སློབ་པ་ལ་འགལ་བ་ཙམ་དུ་མ་ཟད། དེ་ལ་སློབ་པ་མེད་པ། དེ་འགལ་བ་ཙམ་དུ་མ་ཟད་མི་འགལ་བ། དེ་ལ་སློབ་པ་ལ་འགལ་བ་མེད་པ་ཙམ་དུ་མ་ཟད་ཚུལ་དེ་ངེས་པར་དུ་བྱ་དགོས་པ་ཡིན་ནོ་ཟེར། ད་དབང་རྣོན་ལ་ཐུགས་སུ་རེད། དེ་ལྟར་མཆོད་པར་བརྗོད་ནས་བརྩམ་པ་དམ་བཅས་པ་དངོས་སུ་མ་བརྩམས་ཀྱང་། ད་དེའི་མཚམས་དེ་ནི་མཆོད་བརྗོད་སྐད་ཆ་དེ་བཤད་ཚར། མཆོད་བརྗོད་སྐད་ཆ་དེ་བཤད་ཚར་ནི་ད་དུས་ཡུན་ང་རང་ཚོ་ག་ཡོང་ན། འགྲེལ་པ་ཅིག་ལ་དབུ་མ་འཇུག་པ་ལ་དགོས་འབྲེལ་གྱི་གཞུང་དེ་དངོས་སུ་སྐྱོན་གྱི་ར་མི་འདུག་ག་མེད་ཐག་ཆོད་འདུག་ག་དེའི་མཚམས་དེ་ལ་ད་གསུང་གི་ཡོད་རེད། ག་ཡོང་ན་ཕ་ཡུལ་དགོས་འབྲེལ་གྱི་གཞུང་གོ་དངོས་སུ་སྐྱོན་གྱི་ར་མི་འདུག་ག་མེད་པ་དེ་ག་ཟེ་ཡ་ཡི་སྒོ་ཡ་ནི་མ་ཡིན་ད་ད། རྒྱབ་ཡིག་སེར་པོ་དེ་ཟེར་ས་དེ་ཕར་ལ་མཆོད་བརྗོད་གཞུང་རང་རེད། དགོས་འབྲེལ་གཞུང་ཡོད་མ་རེད། ཕྱི་པ་དེ་དགོས་འབྲེལ་གཞུང་མེད་པ་ཡིན་ཙང་དུས་ཡུན་ང་རང་ཚོ་རྣམ་འགྲེལ་དང་གཙོ་བོའི་ཁ་ཐུག་ལ་ལན་སྐྱོན་པའི་སྒང་ལ་རེད་པ། སྤྱིར་མཆོད་བརྗོད་ཀྱི་ངག་ལ་བརྟེན་ནས་བསྟན་བཅོས་ལུས་ལ་ཐོས་བསམ་ནི་འཇུག་པ་ཡོད་རེད། ཡིན་ན་ངག་དེ་ཁོ་ན་ལ་འཇུག་པ་ཆེ་ཟེར་ན་རྟགས་མ་གྲུབ་སྟེ། དེ་ནི་ག་རེ་ས་བོན་ནི་མྱུ་གུ་སྐྱེད་བྱེད་ཀྱི་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཀྱང་། ཆུ་ལུད་ལ་བརྟེན་ནས་སྐྱེ་བ་དེ་འགལ་བ་མ་རེད། ས་བོན་ཁོ་ན་ལ་བརྟེན་ནས་སྐྱེ་བའི་ཟེར་ན་རྟགས་དང་སྤྲོས་བྲལ་ཐད་དེ་གཅིག་པ་རེད་གསུངས། ལན་རྣམ་འགྲེལ་ལ་ཐུགས་སུ་བསྐྱོན་པ་དེ་དཔེ་དོན་རེད་བ། དགོས་འབྲེལ་གྱི་ངག་དེ་གདུལ་བྱ་བསྟན་བཅོས་ལ་འཇུག་པའི་ཐུན་མོང་མ་ཡིན་པའི་འཇུག་པའི་རྒྱུ་རེད། ཡིན་ན་ཡང་མཆོད་བརྗོད་ཀྱི་ངག་ལ་བརྟེན་ནས་གདུལ་བྱ་བསྟན་བཅོས་ལ་ཐོས་བསམ་གྱིས་འཇུག་པ་དེ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་ངག་དེ་ཁོ་ན་ལ་བརྟེན་ནས་འཇུག་པ་ནི་མ་རེད། ག་རེ་ཟེར་ན། དགོས་འབྲེལ་གྱི་ངག་ལ་བརྟེན་ནས་འཇུག་གི་རེད། ཡིན་ན་ངག་ཁོ་ལ་བརྟེན་ནས་འཇུག་སོང་ན་དགོས་འབྲེལ་ངག་ལ་བརྟེན་ནས་མ་འཇུག་པའི་ཁྱབ་པ་ཡོད་མ་རེད་གསུང་གི་ཡོད་རེད། དོན་དག་སྙིང་པོ་དེ། དེ་གསུངས་པ་ཡིན་ཙང་དེ་དབུ་མ་འཇུག་པ་ལ་དགོས་འབྲེལ་གཞུང་གོ་དངོས་སུ་མེད་པ་ཡིན་ཙང་དེ་དེའི་མཚམས་དེ་རུ་ཡང་ན་དབུ་མ་འཇུག་པའི་ཆེད་དུ་བྱས་པའི་གདུལ་བྱ་ཐུབ་ཚུལ་བསྟན་བསྟན་བཅོས་ལུས་ལ་ཐོས་བསམ་གྱིས་མི་འཇུག་པ་ད། རེ་བ་ག་དེ་བྱུང་ན་མཆོད་བརྗོད་ཀྱི་ངག་ཁོ་ན་ལ་བརྟེན་ནས་འཇུག་དགོས་ཀྱི་དགོས་པ་ཡིན་པ་ད། དགོས་འབྲེལ་གྱི་ངག་མེད་པའི་ཕྱིར། མཆོད་བརྗོད་ངག་ཁོ་ན་ལ་བརྟེན་ནས་འཇུག་པ་ནི་མེད་པའི་ཕྱིར་ཏེ། རྣམ་འགྲེལ་སྐབས་ཡིན་ཏེ་གཞུང་དེ་དང་གཉིས་པོ་ཏག་ཏག་འགྲོ་གི་ཡོད་རེད་བ། ད་དེའི་མཚམས་ལ་རྗེ་རིན་པོ་ཆེ་ཡིན་ད་ག་རེ་གསུངས་འདུག་ཟེར་ན། དེ་འདྲ་གསུང་གི་འདུག་བ། དེ་ལྟར་མཆོད་པར་བརྗོད་ནས། བརྩམ་པ་དམ་བཅས་པ་དངོས་སུ་མ་མཛད་ཀྱང་ཟེར། ད་བརྩམ་པ་དམ་བཅའ་དེ་དག་ཡོད་དངོས་སུ་ཡོད་མ་རེད་གསུངས་ཏེ། རེད་བ། སྐྱོན་མེད་དེ་གསུངས། འོ། དབུ་མ་རྩ་བ་དེ་རིགས་པ་60་པ་བཞིན་ནོ་གསུངས་པ། ད་རྩ་བ་ཤེས་རབ་ལ། རེད་བ། དགོས་འབྲེལ་གྱི་ངག་མེད་དེ་མི་འདུག་ག་དེ་ཡང་ངས་རྩ་བ་ཤེས་རབ་ཡང་ངས་མཐོང་སོང་། རིགས་པ་60་པ་ད་ག་ཡིན་གྱི་རྒྱུས་མེད། རྩ་བ་ཤེས་རབ་ངས་ཡིན་ད་ངས་མ་ཕྱི་རྒྱལ་གྱི་ལ་ཡིན་རབ་བྱེད་དང་པོ་རྒྱུ་རེད་བྱས་ཙང་མི་འདུག་ག་གང་གི་རྟེན་ཅིང་འབྲེལ་བར་འབྱུང་ཟེར་མཁན་དེ་ཡིན་ད་ཤོག་ལ་གི་དེ་སྟོན་ཙང་དེ་མཆོད་བརྗོད་གཞུང་དགོས་རེད་བ། དེ་ཚར་བ་དང་ལམ་སང་རབ་བྱེད་དང་པོ་ལམ་སང་ཚུགས་འགྲོ་འདུག་དགོས་འབྲེལ་ངག་གི་གཞུང་མི་འདུག་ག་བྱས་ཙང་ད་དེ་ཡི་ཆེད་འདི་ལ་གསུང་དགོས་ལ། དབུ་མ་རྩ་བ་དེ་རིགས་པ་60་པ་བཞིན་ནོ། དེ་དཔེ་ལ་བཀོད་ན། དེ་ནི་ད་རྗེ་རིན་པོ་ཆེ་རང་གིས་དེ་བཞིན་དུ་བརྩམ་པ་དམ་བཅའ་མཛད་ནས། མཆོད་བརྗོད་དངོས་སུ་མ་མཛད་པའི་བཤེས་པའི་སྤྲིང་ཡིག་ལྟ་བུ་ཡང་ཡོད་དོ་གསུངས། ཡང་དཔེར་ན། སྤྲིང་ཡིག་ཟེར་ན་ད་ཕར་ཚུར་ང་རང་ཚོ་ཡི་གེ་ཕར་གཏོང་ཚུར་གཏོང་དེ་འདྲ་རེད་བ། སྤྲིང་ཡིག་རེད་བ། དེ་ཚོ་ལྟ་བུ་གསུངས་པ་ལ་སྤྲིང་ཡིག་ལྟ་བུ་ཡང་ཡོད་རེད་གསུངས། གཞུང་དེ་འདྲ་ཡོད་རེད་གསུངས་ཡོད་རེད། གང་ཡིན་ན་བརྩམ་པ་དམ་བཅའ་དེ་མཛད་ཡང་མཆོད་བརྗོད་དངོས་སུ་མེད་མཁན་བཤེས་རེད་བ། མེད་མཁན་རེད། མཆོད་བརྗོད་དངོས་སུ་མ་མཛད་པའི་བཤེས་པའི་སྤྲིང་ཡིག་ལྟ་བུ་ཡང་ཡོད་རེད་གསུངས་ནས་སྤྲིང་ཡིག་ལྟ་བུ་བ་དེ་འདྲའི་གཞུང་འགའ་ཡོང་གི་རེད། ཡིན་གཅིག་མིན་གཅིག་མཆོད་བརྗོད་དངོས་སུ་མཆོད་བརྗོད་གཞུང་མེད་ན་ཡང་རེད་བ། དེ་འདྲ་བའི་དེ་ནི་རྩོམ་པ་དམ་བཅའ་མཛད་པའི་སྤྲིང་ཡིག་ནང་བཞིན་བྱས་ནས་དེ་འདྲའི་གཞུང་འགའ་ཡོད་ཆོག་གི་རེད། འོན་ཀྱང་གསུངས་ནས་དེའི་མཚམས་དེ་རེད། དབུ་མ་ལ་འཇུག་པ་རྩོམ་པ་འདོད་ནས་མཆོད་བརྗོད་མཛད་པ་ཡིན་པས་ཟེར། ད་དེ་གོ་རྒྱུ་གསུངས་འདུག་བ། དཔལ་ལྡན་ཟླ་བ་གྲགས་པས་དབུ་མ་ལ་འཇུག་པ་གསུང་ཡས་དེ་ག་ཟེར་ན། རྩ་བ་ཤེས་རབ་ལ་འཇུག་པ་འདོད་ཐག་ཆོད་ར་བ། འདོད་ནས་ད་ག་ཟེར་མཆོད་བརྗོད་དེ་ནི་རྩ་བ་སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཛད་པ་རེད་བ། སྐྱབས་ཡུལ་ཆོས་ཁྱད་པར་ཅན་ད་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་ཐེག་པ་གསུམ་ཆར་གྱི་ངེས་ལེགས་ཀྱི་རྩ་བ་ཡིན་པས། ཨ་ནི་མཆོད་བརྗོད་མཛད་པ་རེད། མཆོད་བརྗོད་མཛད་པ་དེ་རྒྱུ་མཚན་ག་རེའི་ཆེད་དུ་རེད་ཟེར་ན། རེད་བ། དེ་འདྲ་བའི་རྩ་བ་ཤེས་རབ་ལ་འཇུག་པའི་དེ་འདྲ་བའི་འདོད་ནས་ད་མཆོད་བརྗོད་དེ་མཛད་པ་རེད། ཡིན་ཙང་འདོད་ནས་མཆོད་བརྗོད་དེ་མཛད་པ་ཡིན་ཙང་བརྩམ་པ་དམ་བཅའ་དེ་ཤུགས་བསྟན་ལ་ཡོད་རེད་ད། རེད་བ། བརྩམ་པ་དམ་བཅའ་དེ་ཤུགས་བསྟན་ག་ལ་ཡོད་རེད་ཟེར་ན་མཆོད་བརྗོད་ཀྱི་ཤུགས་བསྟན་ལ་བརྩམ་པ་དམ་བཅའ་དེ་ཡོད་རེད། ཁོ་ཡིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྲིང་ཡིག་ལྟ་བུ་ཡོད་དེ་ཟེར། འོན་ཀྱང་དབུ་མ་ལ་འཇུག་པ་རྩོམ་པ་འདོད་ནས་མཆོད་བརྗོད་མཛད་པ་ཡིན་པས། ཤུགས་ལ་ནི་བརྩམ་པ་དམ་བཅའ་བ་ཡོད་དོ་གསུངས། དེ་ནི་གཞན་འཇུག་པའི་ཡན་ལག་དགོས་འབྲེལ་ལ་བརྗོད་བྱ་ནི་ཟབ་པ་དང་རྒྱ་ཆེ་བ་ཉིད་ཡིན་ལ་གསུངས་པ། ད་དེ་ལ་ང་རང་ཚོ་དོགས་པ་ཏོག་ཙམ་ཡོང་གི་འདུག་ག་དུས་ཡོང་གི་འདུག་ཟེར་ན། རྩོམ་པ་དམ་བཅའ་དེ་ཤུགས་བསྟན་ལ་ཡོད་པ་དེ་སྒྲུབ་པ་ནང་དེ་ཏག་ཏག་འགྲིག་རེད། རྩོམ་པ་དམ་བཅའ་དེ་ཤུགས་བསྟན་ལ་ཡོད་པ་དེ་མཆོད་བརྗོད་ཤུགས་བསྟན་ལ་ཡོད་པ་དེ་དཔལ་ལྡན་ཟླ་བ་གྲགས་པས་རེད་བ། དེ་འདྲ་བའི་དེ་ནི་རྩ་ཤེས་ལ་འཇུག་པའི་བསྟན་བཅོས་དེ་རྩོམ་པར་འདོད་ནས་མཆོད་བརྗོད་མཛད་པ་རེད། དེའི་ཕྱིར་ད་རྩོམ་པར་འདོད་པ་ཡིན་ཙང་དུས་རྒྱུན་ང་རང་ཚོ་སྒྲ་ནི་རང་དབང་དུ་བསྟན་པ་མ་ཡིན་ཏེ་སྨྲ་བ་པོའི་བསམ་པ་དང་འབྲེལ་བའི་ཕྱིར་གསུངས། དཔེ་ཆ་རང་གི་ནང་ལ་ཡོང་གི་འདུག་བ། ཁོ་ག་ཡོང་ན་སྒྲ་ ཕར་བརྗོད་པ་དེ་ཚོ་གང་ག་རང་དབང་དུ་བསྟན་པ་མ་རེད། སྨྲ་བ་པོའི་བསམ་པ་དང་འབྲེལ་ནས་ལབ་དགོས་རེད་གསུང་གི་འདུག་བ། བྱས་ཙང་ད་ཡང་ད་རྩོམ་པ་དམ་བཅའ་དེ་ཤུགས་བསྟན་ལ་ཡོད་པ་དེ་དཔལ་ལྡན་ཟླ་བ་གྲགས་པའི་ཕ་ཡི་བསམ་པ་ལ་ག་རེ་ཡོད་པ་ཟེར་ན། རྩ་བ་ཤེས་རབ་ལ་འཇུག་པ་དེ་དེ་ནི་ཟབ་རྒྱས་གཉིས་ཀྱི་སྒོ་ནས་འཇུག་པ་དེ་འདོད་པ་ཡིན་ཙང་། ཨ་ནི་མཆོད་བརྗོད་གཞུང་ཁོས་ཆེ་རེ་བ་རྫོགས་འཇུག་པ་དེ་འདོད་ནས་མཆོད་བརྗོད་མཛད་པ་ཡིན་ཙང་། ཨ་ནི་ཁོས་བརྩམས་པ་དམ་བཅའ་ཁོས་ཤུགས་བསྟན་ལ་ཡོད་པ་དེ་ད་སྨྲ་བ་པོའི་བསམ་པ་དང་འབྲེལ་བ་ཡིན་ཙང་རྟགས་དང་བྲལ་བ་རེད། ད་དགོས་འབྲེལ་ངག་ཡོད་མེད་དགོས་འབྲེལ་ངག་ཤུགས་བསྟན་རེད་གསུང་གི་མི་འདུག་ག་ཡང་དགོས་འབྲེལ་ངག་ཤུགས་བསྟན་ཟེར་ས་དེ་ཡང་ཁག་པོ་ཡོད་རེད་བ། དགོས་འབྲེལ་གྱི་ངག་ཁོ་རང་ཤུགས་བསྟན་རེད་ཟེར་བཤད་ས་མི་འདུག་ག་མེད་པ་སོང་རྗེ་རིན་པོ་ཆེ་འདི་གསུང་ཡིན་ལ་ག་རེ་ཟེར་ན། བརྩམས་པ་དམ་བཅའ་ཤུགས་བསྟན་ལ་ཡོད་གསུངས། གཞན་འཇུག་པའི་ཡན་ལག་དགོས་པ་འབྲེལ་པ་བརྗོད་བྱ་གསུང་གི་རེད་བ། ད་གཞན་འཇུག་པའི་ཡན་ལག་དགོས་པ་འབྲེལ་པ་བརྗོད་བྱ་ནི་ཟབ་པ་དང་རྒྱ་ཆེ་བ་གཉིས་ཡིན་ལ་གསུངས་ནས། དེ་ནི་རེད་བ། དགོས་པ་དེ་བརྗོད་བྱ་དེ་དགོས་པ་འབྲེལ་བ་གསུངས། བརྗོད་བྱ་གསུངས། ད་གང་ཡིན་ན་དགོས་ཚུལ་ཆོས་བཞི་པོ་དེ་ཡོད་པ་ཏན་ཏན་གསུང་གི་འདུག་བ། དགོས་ཚུལ་ཆོས་བཞི་པོ་དེ་ཡོད་པ་དེ་ག་རེ་ཟེར་ན། བརྩམས་པ་དམ་བཅའ་དེ་མཛད་པ་ཡིན་ཙང་། རེད་བ། བསྟན་བཅོས་རེད་བ། དེ་འདྲ་བའི་ཁ་ཟབ་རྒྱས་གཉིས་ཀྱི་སྒོ་ནས་རེད་བ། འཇུག་ཡས་དེ་ནི་བསྟན་བཅོས་དེ་བརྩམས་པའི་ཆེད་དུ་མཆོད་བརྗོད་དེ་མཛད་པ་ཡིན་ཙང་། དེ་དགོས་པ་དང་འབྲེལ་བ་དང་བརྗོད་བྱ་དང་ཟེར་མཁན་དེ་ཏན་ཏན་ཡོད་རེད། ཁོ་ལ་ཤུགས་བསྟན་ལ། ཡིན་ནའང་དགོས་འབྲེལ་གྱི་ངག་ཤུགས་བསྟན་ལ་ཡོད་གསུང་བ་ལས་སླ་བོ་རང་མེད་པ་རེད་བ། དེ་ཁྱེད་རང་ཚོ་གང་གི་དོགས་པ་ཡོང་གི་རེད་བ། ཁོ་ག་ཟེར་ན། དགོས་འབྲེལ་གྱི་ངག་ཁོ་མཆོད་བརྗོད་ཤུགས་བསྟན་རེད་ཟེར་ན། ངག་ཁོ་ཤུགས་བསྟན་ཡིན་ཟེར་གོ་ཡ་མེད་ད་ག་མེད་པ་ཡིན་ཙང་། དགོས་འབྲེལ་ངག་གི་བརྗོད་བྱ་བ་དེ་ཤུགས་བསྟན་ལ་ཡོད་པ་དེ་སྒྲུབ་པ་གནང་གི་འདུག་བ། འདི་ནི་རེད་བ། ད་ང་རང་ཚོ་ཡིན་ད་རྩོད་པ་རྩོད་ཡས་དེ། དགོས་འབྲེལ་ངག་ཁོ་རང་ཡོད་མེད་ཙམ་ལ་ཡང་དོགས་པ་གཅོད་དགོས་གནས་ཚུལ་ཆགས་འདུག